གོང་ས་མཆོག་གིས་ལམ་དབུ་མ་པའི་རྩོད་ཀྱི་ཡོད་པ། བཀའ་སློབ་རབ་དང་རིམ་པ་ཕེབས་ཀྱི་ཡོད་ཀྱང་། ཉེ་ཆར་སྤྱི་འཐུས་གཅིག་གིས་ད་དེ་མཚན་མ་བཀོད་པ་བྱས། སྤྱི་འཐུས་གཅིག་གིས་ཨ་ནི་གོང་ས་མཆོག་ཨ་ནི་ལམ་དབུ་མ་པ་མ་ཡིན་པ་རང་བཙན་གཙང་མ་རྩོད་དགོས་རེད་ཅེས་བྱས། འདི་འདྲས་སྤྱི་འཐུས་གཅིག་གིས་འདི་འདྲས་ཅིག་གསུངས་པ་རེད་ཅེས་གོ་ཐོས་བྱུང་སོང་། ཨ་ནི་འདི་འདྲའི་ནོར་འཁྲུལ་ག་འདྲས་ཤོར་དགོས་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གོང་ས་མཆོག་དེ་ཐུགས་བསམ་ག་རེ་བཞེས་ཀྱི་ཡོད་ན། ཨོ་ཡ། གཉིས་པ། ང་མ་བིན་ཟེར་དགོས་རེད། ང་མ་བིན་ཟེར་དགོས་རེད། ད་ཤེས་སོང་ང་། ངས་ཁ་ནས་བཤད་བཤད་པ་དེ་རང་སྐྱོང་ཟེར་ཡ་དེ་ཁ་ནས་བཤད་དགོས་རེད་མ་གཏོགས་སེམས་ཀྱི་གཏིང་ནས་རང་བཙན་རྩོད་ཀྱི་ཡོད་རེད་ཟེར་ནས་བཤད་བཤད་པ་དེ་ང་མ་བིན་ཟེར་དགོས་རེད་ད། ད་ང་མ་བིན་ཟེར་ན་ཕན་ཐོགས་ཤིག་འདུག་གས། ང་འཛམ་བུ་གླིང་མི་སུར་སྐད་བཤད་པ་ཡིན་ནའི་དྲང་པོ་དྲང་བཞག་ཕྱི་གསལ་ནང་གསལ་བྱེད་དགོས་ཟེར་ནས་རྟག་པར་བཤད་བསྡད་ཀྱི་ཡོད། ངས་དེ་གི་ཟེར་ཡ་དེ་རེད། ང་ཚོ་སྤྱི་ལོ་1950ཐམ་པ་ནས་བྱས་ནས་ང་ཚོ་རང་བཙན་གྱི་ཐབས་ཤེས་བྱས་ཡོད་རེད་ད། མཐའ་མ་གྲོས་མཐུན་དོན་ཚན་17སྒང་འགྲོ་རྒྱུ་རེད། ད་འདི་ནས་རྒྱ་གར་སླེབས་ནས་ང་ཚོ་རང་བཙན་སྒང་འབད་རྩོལ་བྱས་པ་རེད། ཁ་སྐད་འགྲོ་ཡ་མི་འདུག་མ་བྱས་པ་མ་རེད་ད། ཨེ་ནི་གཞུག་གུ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་74ནས་བྱས་ཏེ་ད། གཉིས་ཕན་ཞིག་བྱས་ཟེར་འདི་རེད། ཁ་ཞེ་གཉིས་མེད་ཡིན་མ་གཏོགས། ད་སྐད་ཆ་དེ་ཚོ་འཕྲད་དེ་ག་ད་ང་མ་བིན་ཟེར་དགོས་རེད། ཨེ་ནི་ཁོ་རང་མི་ད་གཏམ་འདི་རང་མིང་གིས་ཤོད་མ་ནུས་ཀྱི་བྱེད་དགོས་མ་རེད། ཀརྨ་ཆོས་འཕེལ་རེད། སྤྱི་འཐུས་ཀརྨ་ཆོས་འཕེལ་རེད། སྤྱི་འཐུས་ཀརྨ་ཆོས་འཕེལ་མི་རང་དེ་མི་ལྷག་བསམ་ཞིག་དེ་མི་ཏན་ཏན་ཡིན་གྱི་རེད་བ། རེད་དེ་ཡིན་ནའི་ཤོད་སྟངས་དང་བྱེད་སྟངས་དེ་ང་མ་བིན་ཟེར་གྱི་འདུག་དེ་འདྲ་ཡིན་དུས་མཐའ་མ་འུ་ཐུག་ནས་ཡིག་ཚང་ནས་འདི་གསལ་བཤད་ཅིག་བྱེད་རྒྱུ་ཁེལ་བ་རེད། ནི་འདི་དང་། སྤྱི་འཐུས་ཀྱི་ནང་ལ་རབ་བྱུང་པ་མ་ཡིན་པ་ཅིག་གིས་རབ་བྱུང་པའི་གི་ཆོས་ལུགས་ཀྱི་སྐུ་ཚབ་གནང་ཡས་ལ་འདིའི་ཐོག་ལ་བཙན་བྱོལ་སྒྲིག་འཛུགས་ཀྱི་དབུས་བོད་གཞུང་སྒྲིག་འཛུགས་ཀྱི་བཅའ་ཁྲིམས་ནང་ལ་དགག་བྱ་གང་ཡོད་ན་ཞུ་ཡིན། ད་དེ་ཚོ་གྲས་དེ་སྤྱི་འཐུས་རང་གིས་གོ་བསྡུར་བྱས་ནས་བྱེད་ཡ་རེད་མ་གཏོགས་ང་འདི་དང་འདི་ཟེར་ཡ་ག་གེ་མེད། ད་ངས་ཐག་ཆོད་པ་ཞིག་ག་ཡོད་ཟེར་ལབ་པ་ཡིན་ན། དེ་སྔ་ངས་ཐད་བསྐོས་བྱེད་ཡ་གི་སྤྱི་འཐུས་གཅིག་ཡོད་རེད། གཞུག་གུ་འདི་ངས་གཏུག་སོ་བརྒྱབ་པ་ཡིན། ངས་འདི་ཡང་ཅིག་གྲོས་ཚོགས་ནང་ལོགས་ལ་ཅིག་ངས་ཡང་དམིགས་བསལ་གྱི་ད་ཅིག་ཐད་བསྐོས་ཀྱི་སྤྱི་འཐུས་རུ་ག་ཚོད་གསུམ་ཡིན་ན་ཅིག་རེད། གསུམ་ཡིན་ན་ཅིག་རེད། འོ་ད་འདུག་ཟེར་ཡ་དེ་ད་ཡག་པོ་གི་མི་འདུག་གཏུག་སོ་བརྒྱབ་པ་ཡིན། དེ་ཚོ་གྲས་དེ་སྤྱི་འཐུས་ཀྱིས་བྱེད་རྒྱུ་རེད། ད་ second question. Yeah. ངའི་མིང་ལ་ཚེ་བརྟན་ལབ་ཡོད། ཨ་ནི་ང་ཆུང་ཆུང་སྐབས་ལ་གོང་ས་མཆོག་གིས་ང་ལ་མིང་འདི་བཏགས་རེད་ལབ་ཀྱི་འདུག་ཕ་མ་གིས། ཨ་ནི་ངའི་དྲི་བ་འདི་གང་ཡིན་ལབ་ན། Upper District ལ་ཨ་ནི་ཁོར་ཡུག་སྲུང་སྐྱོབ་བྱས་ལ་ཨ་ནི་ཏོག་ཙམ་གནང་རོགས་བྱེད་དང་། ང་ཏིས་མིག་པ་རོ་ག་ད་ཤི། ག་རེ་ཟ། ཏིས་ག་ཁོར་ཡུག་ཨིན་ཇི་རྒྱབ། ཨིན་ཇི་རྒྱབ། ལ། ཨིན་ཇི་རྒྱབ། For environmental protection in Dharamsala, can you please speak about that and give us some tips so we can, you know, help from here? ག་རེ་ཟེར། གསལ་པོ་ཞེ་དྲག་ཤེས་མ་སོང་། ཁོར་ཡུག་སྐོར་ག་རེ་ཟེར། ལ། ཁོར་ཡུག་ད་ཁོར་ཡུག་སྤྱི་ཡོངས་ཀྱི་ཁོར་ཡུག་གི་ཐོག་ལ་ངས་འདི་ཞེ་པོ་ཅིག་ད་དོ་སྣང་བྱེད་ཀྱི་ཡོད་རེད། བྱེད་དགོས་ཡ་དགོས་ཡ། ཐོག་མ་ནས་ང་ཚོ་ཤེས་ཀྱི་ཡོད་མ་རེད་ཁོར་ཡུག་སྐོར་ལ། གཞུག་གུ་ག་ལེ་ག་ལེ་ལ་ཡ་མི་ཁོར་ཡུག་མཁས་པ་དེ་འདྲས་ཐུག་དུས་ཙང་ནས་དངོས་གནས་དྲང་གནས་ད་འདི་འགན་ལྗིད་པོ་ཞེ་པོ་ཅིག་ཡིན་དུས་ཙང་ནས་ངས་རྟག་པར་བཤད་བསྡད་ཀྱི་ཡོད། ཁོར་ཡུག་སྲུང་སྐྱོབ་སྐོར་ལ། ད་རྡ་རམ་ས་ལ། ད་རྒྱ་གར་གྲོང་ཁྱེར་རེད། སྔོན་ལ་གཙོ་ཆེ་ཤོས་རྒྱ་གར་གྲོང་སྡེ་ལས་ཁུངས་ནས་འགན་བླང་ཡ་རེད་མ་གཏོགས་ང་ཚོ་ཞེ་པོ་ཞེ་པོ་བྱ་ས་ཡོད་མ་རེད་པ་ཡ། སྔོན་མ་ང་གཅིག་གོ་མྱོང་། ཡི་གེ་མི་རྒྱ་གར་གྲོང་སྡེ་ལས་ཁུངས་ནས་གསང་སྤྱོད་ཁ་ཤས་བརྒྱབ་བཞག་པ་ཅིག་ཨ་ནི་གསང་སྤྱོད་ནང་ལ་རྐུབ་ཕྱིས་ཡ་རྐུབ་རྡོ་ཕྱིས་རྡོ་དེ་གསང་སྤྱོད་ནང་ལ་གཡུགས་བྱས། གཞུག་གུ་གསང་སྤྱོད་འགག་དེ་བཞག་ས་དེ་འདྲ་གོ་སོང་། ད་དེ་ཚོའི་གྲས་ང་ཚོ་ཆུང་ཙག་ཆུང་ཙག་དེ་ཚོའི་གྲས་དེ་ང་ཚོ་གཟབ་གཟབ་བྱེད་དགོས་རེད་པ། ཨ་ནི་སྤོ་ལགས་རྨོ་ལགས་ཚོས་བསང་གཏོང་ག་འགྲོ་དུས་ཙང་ནས་ཨ་ནི་གཅིག་ཤུག་པ་དང་དེ་འདྲ་པ་ར་ཡོད་ཚོ་ལ་བཀོག་བྱས། ཨ་ནི་དེ་གའི་སྒྲུང་ཅིག་བཤད་རྒྱུ་ཡོད། སྔོན་མ་ང་ཚོ་དེ་ཡང་ད་སྐུ་སྒེར་ཡིག་ཚང་ལ་ཕར་ལས་ཀ་བྱས་པ་རེད། ང་ཚོ་ལས་བྱེད་པ་ཞིག་ཡོད། ཁོ་རང་མགོ་དམར་རེད། ཨ་ནི་མོ་རང་ད་དེ་ཉི་མ་གཅིག་ཡར་མར་ཕྱིན་པ་ཞིག་ཁ་ཐུག་དེ་ད་རྒྱ་གར་ཡུལ་པ་དགའ་བདེ་དགའ་བདེ་དེ་འདྲས་ཀྱི་ ཤིང་གི་འདི་ཡལ་ག་མར་བཅད་བྱས། ད་ཁོ་རང་ཚོ་བ་ཕྱུགས་ལ་སྤྲད་ཡ་ད་བ་ཕྱུགས་ལ་སྤྲད་ཡ། ཨ་ནི་ད་འདི་ང་ཚོ་ལས་བྱེད་པ་འདི་གིས་ཨ་ནི་ཤིང་བཅད་རྒྱུ་ཡོད་མ་རེད། འདི་ཨ་ནི་ཁོར་ཡུག་ཐོག་ལ་གནོད་ཀྱི་རེད། ཤིང་མ་བཅད་རོགས་ཞེས་ཟེར་ནས་སྐད་རྒྱབ་འདུག་ག། དེ་ཟེར་ནས་ཤིང་བཅད་མཁན་གྱི་ཨ་ཅག་ཞིག་འདུག་ས། ཨ་ཅག་དེ་གིས་ཤིང་བཅད་ཀྱི་ཡིན། ཁྱོད་རང་མགོ་ནང་བཞིན་བཟོ་གི་ཡིན་ཟེར། ཁོ་མགོ་དམར་རེད། བྱས་ཙང་ང་རང་ཚོས་ཡ་ཅིག་བར་སྐབས་ད་རྡ་རམ་ས་ལ་ཅིག་ཁོར་ཡུག་སྐོར་འདྲ་ཕལ་ཆེར་འཛོམས་འཛོམས་གོ་བསྡུར་འདྲ་ཞིག་ཕལ་ཆེར་བྱེད་ཀྱི་མེད་འགྲོ། བྱས་ཙང་ཁོ་རང་བཞིན་གྱི་དེ་ཚོའི་གྲས་དེ་ཡང་ང་ཚོ་བོད་ནས་ཡོང་མཁན་གྱི་མི་ཁ་ཁྱོན་ནས་མི་འདུག་ག། ཅིག་ད་འདི་གཞི་ནས་ཅིག་ཁོ་སློབ་གསོ་བཏང་དགོས་ཕྱིར་བ། ད་དེ་འདྲ་ཡིན་དུས་དེ་ཚོའི་གྲས་དེ་ཅིག་ཡང་དོ་སྣང་བྱས་བྱས། ཅིག་ང་ཚོ་བོད་མི་ག་པར་ཡོད་པ་ཡིན་ནའི་ཅིག་གཙང་སྦྲ་བྱེད་ཡ་བཟོ་འདྲ། ཅིག་ཤོག་གུ་གང་བྱུང་མང་བྱུང་གཡུག་ཡ་བཟོ་འདྲ། ཨ་ནི་ཅིག་ཤིང་ཅིག་གང་ས་གང་ཅིག་གང་བྱུང་མང་བྱུང་གཏོང་ཡ་བཟོ་འདྲ་དེ་འདྲ་མེད་པར་བྱེད་ཡ་དེ་ཚོའི་གྲས་དེ་ཁོ་གལ་ཆེན་པོ་རེད་ཤག་ཡ་ཨ་ནི་ད་ག་རེད་ཡ། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་གནང་། ནི་ཚེ་རིང་། ད། འོ་དེ་རེད། ངས་ང་ཚོ་ང་དེ་ཝིས་ཀོན་སིན་ས་གནས་གཞོན་ནུ་གི་རྒྱུན་ལས་ནང་ནས་མར་ཕྱིན་ནི་ཡིན་ར། ཨ་ནི་གོང་ས་མཆོག་ལ་དྲི་བ་འདི་དམིགས་བསལ་དྲི་བ་དེ་འདྲའི་ཤུགས་ཆེན་པོ་དེ་འདྲའི་གང་ཡང་མེད་ར་ལ། ཡིན་ནའི་ད་ལྟ་གི་ཛ་དྲག་གི་གནས་ཚུལ་འདི་ལ་དཔག་པའི་གི་གཞོན་ནུ་གི་ཅིག་རང་བཙན་རྩོད་ཡ་ལ་ད་ལྟ་མི་རེ་ཟུང་ཁ་ཤས་ཅིག་ཕྱིན་ན་ནི་ཅིག་ཚང་མ་ལ་ཅིག་དཀའ་ངལ་ཁག་པོ་ཅིག་ས་གནས་ཆ་ཚང་ལ་ཅིག་དཀའ་ལས་ཁག་པོ་འདྲ་པོ་ཅིག་མ་འོངས་པ་ལ་ཆགས་ཡོང་གི་རེད་བསམ། ཨ་ནི་དྲི་བ་འདི་དཔེར་ན་ང་རང་ཚོའི་གཞོན་ནུ་མཐུན་གཞས་ནང་ལ་ཡང་གཞོན་ནུ་ཉིན་མོ་དགའ་བའི་རྗེས་དྲན་དུ། རང་རེའི་གཞོན་ནུ་ཕོ་མོ་རྣམས་དགའ་སྐྱིད་ལྡན་པའི་བཅུ་བདུན་ཉིན་མོ་འདི། ༸གོང་ས་ཆེན་པོའི་བཀའ་དགོངས་གྲུབ་ཟིན། ད་དེ་འདྲ་བྱས་ནས་གཞོན་ནུ་གི་མཐུན་གཞས་ནང་དེ་འདྲ་བཀོད་བཞག་པ་ནང་བཞིན། གཞོན་ནུ་གི་རྒྱུན་ལས་ཆ་ཚང་གི་ས་གནས་ག་བ་ཡིན་ནའི་སོ་སོ་གི་ལས་འགན་འདི་༸གོང་ས་མཆོག་གི་བཀའ་དགོངས་སྒྲུབ་ཡ་བྱས་ནས་ཡིན་དང་ཡིན་དང་རྟག་པར་རང་དངོས་གནས་ཡིན་དང་ཡིན། ཡིན་ནའི་ད་ལྟ་གཉིས་ཕན་ད་ལྟ་གི་དབུ་མའི་ལམ་གྱི་ཐོག་ལ་ང་ཚོ་གི་ཅིག་ག་རེ་བྱེད་ཐུབ། ང་ཚོ་ངོས་ནས་ག་རེ་བྱེད་དགོས་ཀྱི་ཡོད་ན། ཨ་ནི་འདི་དྲི་བ་ཡིན་ལ། ང་ཚོ་དཔེར་ན་སྐད་འབོད་རྒྱག་ཡ་ལ་མ་གི་ལ། སྐད་འབོད་ལ་སོགས་པ་རྒྱག་ན་བོད་ནང་ལོགས་ལ་གནོད་ཀྱི་ཡོད་ཙང་། བོད་ནང་ལོགས་ཀྱི་བོད་མི་ཚོ་ལ་ང་ཚོ་གནོད་ཀྱི་ཡོད་ཙང་། ང་ཚོ་གི་ད་གཉིས་ཕན་དབུ་མའི་ལམ་ཐོག་ནས་ང་ཚོ་ཅིག་གང་འདྲ་ང་ཚོ་ག་འདྲ་འདྲ་ཅིག་ཞུ་ཐུབ་ཡོད་ན། ང་ཚོ་ལ་ཅིག་གསུང་རོགས་གནང་ཞུ་ཡོད་ལ། དེ་སང་ཉིན་བསྟན་ལ། ད་དེ་ངས་གཙོ་བོ་ཁྱེད་རང་ཚོ་རང་གོ་བསྡུར་བྱས་ནས་ཐག་བཅད་རྒྱུ་རེད་པ། ཨ་ནི་ངས་ཟེར་ཡ་དེ་རེད། ངས་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་འདི་བྱེད་དགོས་ཟེར་ངས་བཤད་ཀྱི་མ་རེད་ད། དེ་ངས་གསལ་བཤད་བྱེད་ཡ་དེ་ང་ལས་འགན་རེད། ཨེ་ནི་དབུ་མའི་ལམ་ངས་འགན་འཁྱེར་བའི་ཁ་ཐུག་ལ་གཏན་འབེབས་བྱས་པ་རེད། གཏན་འབེབས་བྱས་དེ་ངས་ད་གིན་བཤད་ཟིན་པ་དེ་གི་ལོ་མང་པོ་ཞེ་པོ་ཅིག་གི་ད་ཐབས་ཤེས་སྒོ་གང་ས་ནས་བྱས་ནས་ད་མཐའ་མ་དེ་འདྲ་ཅིག་སྒང་ལ་བབས་པ་རེད། དེ་ཁྱེད་རང་ཚོ་ཤེས་པ་བྱེད། དེ་ངའི་ལས་འགན་རེད། ངས་འགྲེལ་བཤད་རྒྱག་ཡ་དེ། ད་དེ་གྲུབ་དང་མ་གྲུབ་དེའི་རྗེས་སུ་འབྲང་དང་མ་འབྲང་ཁྱེད་རང་ཚོ་བསམ་བློ་བཏང་ཐག་བཅད་རེད་མ་གཏོགས་ང་བཤད་ག་གེ་མེད། ཤེས་སོང་ཨ། ད། རེད་ད། དེ་ཁྱེད་རང་ཚོ་གོ་བསྡུར་བྱས་ནས་བསམ་བཏང་རེད་མ་གཏོགས། ཨ་ནི་བྱེད་ཕྱོགས་ལ་ག་འདྲ་བྱེད་དགོས་འདུག་ཨ། དེ་ཁྱེད་རང་བསམ་བཏང་རྒྱུ་རེད། ཡ། ད་བྱས་ན་ག་ད། ལགས་སོ། ཐུགས་རྗེ་ཆེ། ཚར་སོང་ཡ། ད་ལྟ་སྤྱི་ཡོངས་ཀྱི་ངས་ད་གིན་བཤད་ཡ་དེ་རེད། ང་ཚོ་བོད་ལོ་རྒྱུས་ཀྱི་ཐོག་ལ་ཡ། ང་ཚོ་ད་ལུང་པ་རང་བཙན་ཡིན་བསྡད་པ་ད་འདི་ཁོ་ང་རང་ཚོའི་བོད་ཡིག་ནང་ལ་ཡ། དཔེར་ན་ཆ་བཞག་ན་ཅིག་ཞྭ་སྒབ་པའི་རྒྱལ་རབས་ཟེར་དེ་ཚོ་གྲས་དེ་ཕྱིས་སུའི་གནས་ཚུལ་ཞིག་རེད་མ་གཏོགས་ཞེ་དྲག་ཞེ་དྲག་འདི་གས་ཡོད་མ་རེད། བོད་ནས་དགག་པ་རུ་ཅིག་ཡི་གེ་ཅིག་སྔ་མ་ཅིག་ཐོན་ཡོད་རེད། ད་གང་ལྟར་རྩོད་མེད་ཡོངས་གྲགས་འདི་རྒྱ་ཡིག་ནང་ལ་ཡ། རྒྱ་ཡིག་རང་ནང་ལོགས་ལ་ད་ཐང་ཧྲུའུ་ཟེར་དེ་ནང་ལ། དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་སྐབས་ལ་ལིའང་གོ་ཟེར་ནས་རྒྱལ་ཁབ་གཉིས་ཟེར་ནས་ཡོད་དེ་གསལ་པོ་ཞིག་རེད། ལྷ་སའི་རྡོ་རིང་ལོགས་ལ་ཡི་གེ་དེ་ཡོད་རེད། ད་ག་ནང་བཞིན་གྱི་ཅིག་དྲིལ་བུ་དེ་འདྲའི་ཅོང་དེ་འདྲའི་སྒང་ལ་ལིའང་གོ་ཟེར་ཡི་གེ་དེ་གསལ་པོ་ཞིག་འདུག་ག། ཟླ་ཉིན་རང་ང་ཚོ་དོ་སྣང་བྱུང་། ཡིག་ཚང་ལ་ཡ། ངས་འདི་པར་རྙིང་པ་ཞིག་རག་སོང་བས་ནི། ཨོ་འདི་ལྷ་ས་ནས་པར་རྒྱབ་བཞག་པའི་དེབ་ཅིག་ནང་ལོགས་ལ་ཡ། བོད་ཡིག་བྲིས་སྟངས་དེ་དང་རྒྱ་ཡིག་ནང་ལ་ཡོད་པ་དེ་ཏོག་ཙམ་མི་འདྲ་བཟོ་ཅིག་ཙང་ང་ཚོས་འདི་ཆེད་མངགས་དོ་སྣང་བྱས་ནས་རྒྱ་ཡིག་རང་འདི་ག་འདྲ་ཞིག་མིན་ཚུར་བསྒྱུར་དུས་རྒྱལ་ཁབ་གཉིས་ཟེར་དེ་གསལ་པོ་ཞིག་རེད་ཤག། བོད་ཡིག་ནང་ལ་ག་རེ་མི་རིགས་གཉིས་རེད་པས། རྒྱ་བོད་གཉིས་ཟེར་བ་ཅིག་ཁོ་དཔང་པོར་བཞག་ཤག་འདུག་བ། ང་ཚོས་འདི་རྒྱ་ཡིག་ནང་ལ་རྒྱལ་ཁབ་གཉིས་ཟེར་བ་གསལ་པོ་ཞེ་དྲག་འདུག་ད་འོ་འདི་ཚོའི་ཐད་དེ་ང་ཚོས་ལབ་དགོས་ཀྱི་ཁོ་བདེན་པ་རེད་པ། དེ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་ཁ་ཁ་རེད། ཁ་ཁ་རེད་དེ། ད་ལྟ་ང་ཚོ་དུས་ཚོད་ལ་ཡ། ད་མ་གཞི་ངའི་མིང་ལབ་ཡིན་ན་འགྲིག་རེད། དཔེར་ན་རྒྱལ་བ་རིན་པོ་ཆེ་གིས་ལམ་སྟོན་བྱས་ནས་ང་ཚོ་བསམ་བློ་རྒྱ་ཆེ་ས་ནས་བཏང་ནས། ད་ག་ད་ང་ཚོ་ཐུན་མོང་གི་ཁེ་ཕན་ཡོང་ཡག་ལ་ཡ། ད་ང་ཚོ་ཨ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལ་བསྡད་ནས་ད་གཉིས་ཕན་ཞིག་བྱ། ད་ང་ཚོ་དེ་འདྲའི་གི་ནི་བསམ་བློ་ཡོད་ཟེར་ལབ་པ་ཡིན་ན་ངོ་སོ་ཕར་བཏང་ཡོང་འདུག་ག་ཤེས་སོང་ང་། ལོ་རྒྱུས་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་དུས་ང་ཚོ་རང་དབང་ཡིན་པའི་ལོ་རྒྱུས་དེ་ཚོའི་གྲས་དེ་ཁྱེད་རང་ཚོས་ཏོག་ཁ་ཤས་རྒྱ་ཡིག་ཤེས་མཁན་འདྲ་ཡང་འདྲ་ཡོད་པ་ཡིན་ན་ཨ་ནི་དེ་རྒྱ་ཡིག་ནང་ལ་ཞིབ་འཇུག་བྱས་དེ་ཚོའི་གྲས་མང་ཙམ་ལབ་དགོས་ཀྱི། ཤེས་སོང་ང་། རྒྱ་རིགས་འདི་ཐུབ་པའི་ཁ་ཐུག་དེ་ཁོ་རྒྱ་ཡིག་རང་གི་ཁུངས་དྲངས་ནས་དེ་འགྲེལ་བཤད་རྒྱག་ཡ་བྱེད་ཀྱི་ཡིན་ན་ཡག་པོ་ཡོད་རེད། ད་འདི་རྒྱུ་མཚན་དུ་བྱས་ཏེ་ད་ལྟ་ང་ཚོ་རང་བཙན་དགོས་ཡོད་ཟེར་གྱི་ཡོད་མ་རེད། འདི་ང་ཚོ་དངོས་ཡོད་གནས་ཚུལ་གྱི་ཁེ་ཕན་ལ་བལྟས་ནས་བསམ་བློ་གཏོང་གི་ཡོད། དཔེར་ན་ཁྱེད་རང་ཚོ་ངས་ལབ་ཀྱི་ཡོད་ལ་ཁྱེད་རང་ཚོ་ལབ་ཆོག་གི་རེད་པ། དཔེར་ན་རྒྱ་གར་རྒྱལ་ཁབ་ཆེན་པོ་འདི། རྒྱ་གར་རང་བཙན་མ་བྱུང་གོང་ལ་ཕལ་ཆེར་རྒྱ་གར་ནང་ལ་རཱ་ཇཱ་ཕལ་ཆེར་5000་5000་ལྷག་ཙམ་འདུག་ག་ད་འདི་ནང་ལ་རཱ་ཇཱ་ཆེ་ཚུལ་དཔེར་ན་མཱི་སོར་རཱ་ཇཱ་ཟེར་མཁན་བཟོ་འདྲ། ཀ་ཤི་མིར་རཱ་ཇཱ་བཟོ་འདྲ། ཧའི་དར་བཱད་རཱ་ཇཱ་བཟོ་འདྲ་དེ་གྲས་དེ་ཧ་ལམ་ཧ་ལམ་རང་བཙན་བཟོ་འདྲ་ཞིག་འདུག་ག་དེ་ཚོ་གྲས། བཟོ་འདྲ་འདུག་ག་རེད། དེ་ཡིན་ནའི་ད་གཞུག་གུ་རྒྱ་གར་རང་བཙན་རག་ནས་དེ་ཡུ་ནི་ཡན་ཅིག་བཙུགས་ཡོང་དུས་ཙང་ནས་དེའི་དེ་ཆ་ཚང་ལོ་དེ་སྔའི་ལོ་རྒྱུས་ཤེས་ཀྱི་ཡོད་མ་རེད། ད་རྒྱ་གར་གཅིག་སྒྲིལ་དེའི་འོག་ལ་ཡ་བསྡད་བྱས་དངོས་གནས་སུ་ཁོ་ཚོ་ཁེ་ཕན་རག་བསྡད་ཡོད་རེད། ཤེས་སོང་ང་། ངས་དེ་གི་རྒྱ་མི་ཚོར་ལབ་ཡིན་བསམ་གྱི་ཡོད། དཔེར་ན་ཀ་ཤི་མིར་རང་བཙན་དགོས་ཟེར་གྱི་ཡོད་རེད། ཀ་ཤི་མིར་རང་བཙན་བྱས་ན་ཁུངས་འཁྱོལ་གྱི་མ་རེད། ད་བལ་པོ་ཆ་བཞག་ནས་ཁུངས་འཁྱོལ་ཟེར་གྱི་འདུག་གས། ཁག་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་དཔེར་ན་ང་ཚོ་རང་བཙན་ཞིག་རག་པ་ཡིན་ནའི། རང་བཙན་བྱས་ན་སྔོན་ལ་ཁ་སང་ངས་དེ་ཁ་སང་ག་རེ་རེད། སེམས་ཁམས་མ་རེད། ཌལ་ཧོ་སི་རེད། ཁ་སང་ཌལ་ཧོ་སི་ལ་ཡ་བློ་བཟང་སེང་གེ་ལགས་ཡོད། ང་ཚོ་དེ་སློབ་ཕྲུག་རྙིང་པ་དེ་འདྲའི་མང་པོ་ཞིག་ང་ཚོ་ཡོད། དེ་དུས་ངས་སྐད་ཆ་བྱུང་། ངས་རྩེད་མོ་རྩེས་བྱས། བློ་བཟང་སེང་གེ་ལགས་དཔེར་ན་ཆོལ་ཁ་གསུམ་ང་ཚོ་ད་གཅིག་སྒྲིལ་ད་དཔེར་ན་རང་བཙན་ཅིག་ཆ་བཞག་ནས་སྐད་བཤད་པ་ཡིན་ན་བློ་བཟང་སེང་གེ་ལགས་ལ་ཕལ་ཆེར་ཨ་མདོ་ཚོས་འོས་བླུག་གི་མ་རེད་ད་ཟེར་ལབ་ཡིན། རྩེད་མོ་རྩེས་བྱས།